ཝེ་དཀོན་མཆོག་གསུམ། ལ་གསུམ་བཞི་པར་ཀ་ནི་དངོས་གནས་ཁོ་ར་ཕུལ་ཨེཌ་ཝེན་ཅར། ཁ་ཆེ་ཕག་མོ་ལ་གཞས་བཏང་གི་འདུག་གཞས། Guys, good morning, good morning, ལྷན་རྒྱས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། Welcome back, bro. རྣམ་པ་ཚོ་ད་ད་ལ་སི་ད་ད་ག་བ་སླེབས་དེ་ཤི་ད། ཨོ། ད་ག་བ་སླེབས་དེ་ཤི་རྣམ་པ་ཚོ་ད་ད་གནམ་གཤིས་ད་ད་ཡོད་གྲང་མོ། ཆིལ། ཡ་ཡ། ཨ་ད་ད་ད་ངའི་མདུན་ལ་ཆུ། དཀོན་མཆོག་གསུམ། སྨྱོན་པ་རེད་ལ་ད་ད། སིན་འདི་རི་གང་གང་འདི། Oh my god, ཡ། ད་ང་ཚོ་བྷྲེག་ཕ་སི་ཊི་ག་ཡིན་པ། ད་ད་འདི་གང་ལ། ད་གང་མི་འདུག་ད་ད། ད་འདི་བ་ཛར་འདྲ་བོ་ཅིག་སླེབས་སོང་བ། དེ་ལ་ཅིག་བཀག་ཡིན་པ། བྷྲེག་ཕ་སི་ཊི་ཟ་ཡིན། ད་ད་ད་ཞོགས་ཀས་ཀྱི་ཆུ་ཚོད་8་པ་ཟིན་ཚར་ཤག Good morning ཆ་ཆ་ཚིག་ག་ཚང་མ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུ་དུས་ད་ཆུང་ང་ལ། ལོ། ད་ཧོབ་དཀར་གཏོང་ཁྱོད་ཚང་མ་བདེ་བོ་ཡིན་གྱི་རོ། ཨ་ནི་བདེ་བོ་ཡིན་ཤག་རེད། ཨ་ནི་འདུག་ཕྱིན་ནས་ད་ད་ལྟ་དེ་ག་བར་སླེབས་ཤག་དེ་ཊན་ཌི་ཡོད། ཊན་ཌི་བྷི་རིཇ། ཊན་ཌི་བྷི་རིཇ་ནི་ལབ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་དུང་དུ་འཇུག་ད། གྲང་མོ་ཞུ་དུ་ཡ། དེ་རའི་ཌར། ཡ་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 རྣམ་པ་ཚོ། Finally guys, དེ་ལས་སླ་མི་འདུག་ད་ཝེ་དཀོན་མཆོག་གསུམ། ལ་གསུམ་བཞི་པར་ཀ་ནི་དངོས་གནས་ཁོ་ར་ཕུལ་ཨེཌ་ཝེན་ཅར། ཨེཌ་ཝེན་ཅར་ཕུལ་རེད་འདུག་ད། ཇོ་བོ་རིན་པོ། སྐྱིད་པོ་བྱུང་སོང་ཡིན་ནའི་དངོས་གནས་ཁོ་ར། དངོས་གནས་ཁོ་ར་ས་ཆ་འདི་ལ་པཱ་ལགས་མ་ད་སླེབས་ཚར་རེད། ང་བསོད་ནམས་ང་ཚེ་བའི་ང་ཚོ་ད་རེས་དང་པོ་ཆགས་འགྲོ་གོ་རོ། ད་དེ་འདི་ནས་འགྲོ་གི་འདུག་ད་ད་ལྟ་ང་འགོ་ཚུགས་གོ་མ་རེད། ད་ཡང་རྣམ་པ་ཚོ་ཁ་ཤས་ངེད་ཀྱི་བརྙན་ཐུང་ལྟ་མཁན་ཁ་ཤས་འགྲོ་མ་མྱོང་མྱོང་དེ་འདྲ་ཡིན་ན་ངས་སྟོན་གོ་རེད། ད་ཡང་འདྲ་སོབ་སོབ་བྱས་ནས། ལོ། འདི་དོ། ད་ཡང་དེ་ད་ཡང་དེ་སླེབས་སོང་། དེ་ཡང་དེ། ཡ་ཡ་ཡ་རྣམ་པ་ཚོ། ད་འགྲོ་ཡ་རེད་འདུག་ཡ། དངོས་གནས་ཁོ་རང་། ན་མ་སྟེ། ད་དེ་ཤོ་པིང་བྱས་འདུག་མ་ཡོང་དུས་ང་ཉོ་ཨ་ཀུང་ག་ག་རེ་འོ་དེ་ང་དགོས་འདུག་ལྟད་མོ་ལྟ། འདི་མེད་འདི། འདི་ག་རེ། ཨ་ལ། རུ་པེ། འདི་དགོས་ད། འདི་བྱས་ལ་པ་པ་མ་ཡོང་དུས་ཉོ་ཁོང་དང་པོ་ཡ་གོམ་པ་ཆགས། རུ་པེ་གོ་འདུག་ཆེན་པོ་པེ་དོ། པ་པ་ཀུང་ག་པ་ཀུང་ག་ཡ་ནི་མ་ལི་ར། ཨོ་ཨོ། ཁྱོད་རང་ལ་འདི་དགོས། ཡ་ཡ་ད་ཁྱོད་རང་ལ་འདི་བྱས་མ་མ་ལ་ཕ་གི་བྱས་ཨ་ནི་ད་གཞན་པ། ཨ་ཁ་ཡི་གོ། ཡ་ཡ་ཡ། Finally. ད་སླེབས་སོང་ལེ། बहुत सफर करना पड़ गया यहाँ। सफर बढ़िया हो गया। ཨ་མ་ཀེ། ཀིབ་ཐིང་བྱས་ཇོ། དེ་འདྲ་ལྟར་ཡང་རི་མང་པོ་ལ་པར་བཀར་རྒྱུ་འགྲོ་མི་འདུག་ད་ཡང་། རི་མང་པོ་ལ་པར་བཀར་རྒྱུ་འགྲོ་མི་འདུག་ཡ་ཡ། དེ་ཏི་ལོག་ནཱཐ་ཊེམ་པལ་दर्शन के लिए। ད་དེ་ཇུ་ཏ་པེ་རེད་ཤག་དེ་ཆུ་ད་ནེ་ཅུ་རལ། རོ་ནང་ལོགས་མཇལ་ཁ་ཞུ་རོ། རྣམ་པ་ཚོ་ཡ་སི་ཡ། ད་ལེས་ཏེ། ཀེ་ལ་ན། མོ་ཇ་པི་ཡ་ཡིན་ཟེར་གི། ཅོག་ཆེ་ད། མི་མང་པོ་འདུག་གས། རྒྱ་གར་མང་པོ་འདུག་བོད་པ་ཨོ་སི་འདུག་फोटो करना सख्त मना है अंदर। फोटो मना है लस, मना है ना? ठीक है। फोटो मना है लस, རྣམ་པ་ཚོ། Okay, bye bye. ཨ་ནི་ངས་མཇལ་གཏོང་རོ། ནང་ལོགས་བཏང་མི་འདུག Adventure ལམ་ཁ་རེད། ཨ་སི་ལི་ཨེཌ་ཝེན་ཅར་རེད། ད་དེ་ཁོ་ཚོ་བ་ད་ད་ཨ་མ་ཡང་འདི་དངོས་གནས་ནི་ཡ་འདི་རང་རེད་འདུག་ད་གེ་ག་རེ་གནས་མཇལ་ས་ལུང་པ་རང་རེད་ཀྱང་ཁོང་ཚོ་སོང་། དཀའ་ལས་མ་རྒྱག་མཐོང་མ་སོང་། དཀའ་ལས་དཀའ་ལས་ཏིས་ད་རྒྱག་དགོས་ཡོད། དཀའ་ལས་ཏིས་པ་ད་དཀའ་ལས་ཡོད། ད་ག་ཆུ་གི། ཇོ་རིན་པོ། ད་ང་ཚོ་ད་ལྟ་ག་ཤ་ཕག་པ་མཇལ་ཚར་རེད། ད་དེ་འགྲོ་གོ་ད་ག་ཤ་ཕག་མོ། ད་ག་ཤ་ཕག་མོ། चल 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 चल। मनाली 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 मनाली। 20 रुपए, 20 रुपए सवारी, 20 रुपए सवारी, मनाली मनाली। Finally guys, དེ་ད་དེ་འདི་ལས་ད་ག་ཤ་ཕག་མོ། ག་ཤ་ཕག་པ་སྒང་དེ་བྱས། ད་དེ་ཕག་མོ་རེད་ཤག་ད་ཕག་མོ་ཡང་ལོ་ཀེ་ཤན་ཨེ་འདྲ་འདྲ་བོ་འདུག་ད་དེ་སྨྱོན་པ་རེད་ཤག་ལེ། དེ་ད་སྒང་ལ་ཆོས་སིང་ལང་འདུག་སྒང་ལ་ད་ད་ཞང་དུ་འགྲོ་སྐྱོ་འདྲ་མི་འདྲ་བྱས། བོད་པ་འགྲོ་སླེབས་འདུག་ད་ག་རོ་ལེ་ཤི་དེ་བོད་པ། ད་ད་འདི་པུ་ར་བྱེད་ངེས་རེད་ཤག་ག་ཤ་ཕག་མོ་ལ་གཞས་བཏང་གི་འདུག་གཞས། དེ་ལྟ་དེ་ག་ཤི་དེ། འགྲོ་དུ་འདུག་དཔེ་ཡག་པོ་སྐྱོ་ཤི་དེ། ཨོཾ་མ་ཎི་པདྨེ་ཧཱུྃ་སྐད་ཡག་པོ་བྲིས་ཤི་དེ། མོ། ད་གང་ལ་མཇལ་ཁ་འགྲོ་སོང་། རྣམ་པ་ཚོ་ཡར་སླེབས་ཐུབ་ཀྱི་མེད་ན་དེ་སྨོན་ལམ་བརྒྱབ་ན་འགྲིག་གི་རེད་ད་དེ་ལ། དེ་དོ། ཨ་དེ་བ་དེ་ལ་ཁོང་ཚོ་རྡོ་རྒྱག་ཡ་དེ་རེད་ཤག་ཨ་དེ་ལ་ད་ནི་དེ་ག་ཤ་ཕག་མོ་མཇལ་རེད་ཤག अच्छा, आप दीदी लोग का पार्टी है। दीदी लोग देखेगा, दीदी लोग कैसे हिलते हैं देखेगा अभी। कैसे हिलाते, हिलता है देखेगा आप। चल, हिला ना। चल, वन। आप हिलाएगा, ये हिलाएगा। एक, दो। चल, आजा, आजा, दीदी, आजा, हाथ लगाओ जल्दी। जल्दी आजा। हाँ, हाँ, आओ, आओ, आओ। दीदी, तू भी आजा। दीदी आजा, दीदी आप भी आजा। आप देखिएगा। हाँ, अब हिलाना है उसको। जय। जय माता दी। जय, नहीं होगा। ऐसे लगाओ कुछ इसको। हाँ। नहीं हुआ, नहीं हुआ, नहीं हुआ। अब दूध पीना पड़ेगा, अभी दूध पीना पड़ेगा। नहीं हुआ, नहीं हुआ। ད་དེ་ལྟ་ད་ང་ཚོ་ག་ཤ་ཕག་པ་ག་ཤ་ཕག་མོ་འདུ་བྱས་ཚར་རོ། ཨ་ནི་དེ་ལམ་ཁ་དཀྱིལ་ལ་འདུག་ཕྱིན་རྣམ་པ་ཚོ་ལ་ངས་སིན་ཅིག་མཉམ་དུ་སྟོན་དགོས་བསམ་སོང་། འདུག་ཕྱིན་ད་ད་ང་ཚོ་དེ་འདྲ་ཅིག་དཀྱིལ་ལ་བཀག་བཞག་ཡོད། འདི་དང་མཉམ་དུ་རྣམ་པ་ཚོ་དེ་ལྟ་ད་གཟིགས་དང་། ཨ་བ་ཀུན་དགའ་ཕེ་མི་ལི་འདུག་ཕྱིན་དེ་བསང་བསྐོར་བསྡད་ཡོད་རེད། བསང་དྲི་མ་ཡོད་ཞིམ་པོ་འདུག་གི། སྐར་མ་5་རིང་ང་མོ་ཊ་ནང་བསྡད་ཡིན་པ། འདི་ད་གིན་ག་ཤ་ཕག་པ་ལ་བསྐོར་རྒྱུ་རེད་ཡོ། འདི་བསང་དེ། ད་ཕ་གི་འདི་ད་ལྟ་ག་ཤ་ཕག་མོ་གི་བསང་རེད། ད་འདི་ནི་ཕར་ལོག་འགྲོ་ཡ་རོ། འདུག་ཕྱིན་སྐོར་ར་བརྒྱབ་ནས་འདི་སླེབས་སོང་། ཨ་ནི་ཕ་གི་སླེབས་སོང་། ཨ་ནི་ཕ་ནི་འདུག་ཕྱིན་ད་འདུག་ཕྱིན་མ་ན་ལི་འགྲོ་ཡ་རེད། ད་དེ་བསང་བསྐོར་དེ་ཡོད་ད། ད་ཅི་ཡ་གི་དེ་འགྲོ་ད་ཅི་ཡ་གི་བསྐོར་དེ། ད་བསང་རྒྱག་ད་བསང་བསྐོར་ནས་བསང་རྒྱག་ད་ད་རེད། ཨ་མ་གི་ད་ཁྱིམ་མཚེས་ད་པུར་ཁྱིམ་ལི་ཁོང་ཚོའི་ལག་ཆ་ད་གང་ཚ། ཁྱིམ་མཚེས་དེ་ལ། ག་ཡ་མ། བག་ཝན་ལ་ཕུལ་རོ། དགེ་བ་ཡོད། 130་དེ་ཀ་རོར་130་ཆགས་ཡོད་ད། རེད་མ་རེད་རྣམ་པ་ཚོ། ད་འདི་ནས་ཡར་ལྟ་ད་གཟིགས་ད་རྣམ་པ་ཚོ། ཁོང་ཚོ་འདི་ནས་ཡར་པུ་ར་བསང་རེད་ཤག་གི། དྲི་མ་ཁོ་ར་ཞིམ་ལོས་ཁ་ཁ་འདུག་གི། དེ་གཡས་གཡོན་དེ་བ། ཇོ་མོ་ཕག་མོ་ལམ་ཁ་ནས་མར་ཤོག་ལ། ཁོང་པུ་ར་བསང་རེད་ཤག་ཕག་མོ་ལམ་ཁ་ད་སླེབས་གོ་ར། ཚང་མ་ད་ག་རང་སླེབས་གོ་མ་རེད། ཕར་རང་འཇགས་འགྲོ་གོ། ག་ཅིན། དེ་ཅེག་པོ་བྱེད་ཀྱི་འདུག་ཤག་ཤི་ན་ཁ་ཡར། ད་ཁྲིམས་སོ་སོ་ཁྲིམས་དེ་ཚོ་ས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 ོ་གི་ཏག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 ་ཁྱེར་ནས་ཤོག་ད་རོ། རྩེད་མོ་རྩེ་ན་ཡང་ང་རང་ཁྱེར་མེད་ད་གི། པོ་ལུ་ཤན་ཅེག་བྱེད་ལབ་ན་ཡོད་མ་རེད། ང་ཅ་ལན་རེད། ཉག་རེད། ཇོ་རོ། ད་ང་ཚོ་བས་དེ་རྡོ་བཀྱག་གི་འདུག་དེ་ད་ཚོ་ཕག་མོ་རུ་རྡོ་བཀྱག་ཐུབ་མ་སོང་། ད་དེ་རྡོ་བཀྱག་གི་འདུག་གོ། དེ། རྡོ་གཙང་མ་བཀྱག་སྤྲད་བྱེད་ཀྱི་རེད་བ། དཔེ་ཁག་པོ། ཨོ། बड़ी किस्मत वाला उठाएगा ས་རྒྱ་གར་ཅིག་མ་རེད། འདི་ཆུ་བོ་རེད་ས་རྡོ་བཀྱག་ཡ་ལ་རོ། ག་རེ། སེམས་པ་ནེམ་ནས་བིལ་ཀུལ་ཇོཤ་སྒང་ལ་བཀྱག་ན་བཀྱག་ཐུབ་མ་རེད་ས། मन साफ होना चाहिए ས། ཨ་ཙི། ད་ག་ཚོད་པའི་ད་རྡོ་བཀྱག་རེད། ཡ་ད་ལྕགས་བོ་དོལ། ཨོ་ཁེ་རྣམ་པ་ཚོ་ད་སྟོན་འོ་རོ་མ་ལི་ར་ནི་ཁ་ལག་ཟ་ས་ཅི་ལ། གྲོགས་ད་ཆུ་ཚོད་12་ད་ལྟ་11་རེད་ཤག་རོ། 11་ཕྱེད་ཀ་རེད། བཱས་ད་འདི་བསང་འདི་ཁྱེར་རོ། ཨ་ནི་པུ་རོ་ལ་སིང་ལན་རེ་ལེན་ཡ། ལྷབ་སུ་རི་ལ་སིང་ལན་རེ་ལེན། ཨོ་ཁེ། ད་འདུག་ཅིན་ད་ད། ད་ག་ཤ་པགས་པ་ནས་མར་འདུག་ཅིན་སླེབས་རོ། ཨ་ནི་ག་ལ་འོ་རེད། ཨ་ཊལ་ཊ་ནལ་ནས་ཡར་འདུག་ཅིན་སྒྲོལ་མ་རང་བྱུང་ཡོད་རོ། ཨ་ནི་སྒྲོལ་མ་རང་བྱུང་འདུག་ཅིན་མཇལ་ཁ་སླེབས་པ། དེ་ཡར་ཞུ་ཡར་ཞུ་ཛ་འོ་དོ་ཡོ། རྣམ་པ་ཚོ་སྒྲོལ་མ་རང་བྱུང་གི་ལོ་ཀེ་ཤན་འདི་འདྲ་འདྲ་བོ་ཞིག་འདུག་རྣམ་པ་ཚོ་གཟིགས་དང་། Let's check this out, guys. Finally, let this out, baby. ད་ད། ག་འདྲ་སྐྱིད་མདོག་གོ་ཐུ། དཀོན་མཆོག་གསུམ། ཝའོ། ད་གངས་རི་གངས་འགྲམ་སྐོར་འདུག་ག་འདྲ་གྲང་མོ་རེད། ད་ལྟ་ལོ་དེ་ལ་ཡུལ་མི་དེ་ཚོ་ལས་ཀ་འགྲོ་ཆེད་དེ་ཞུ། དེ། नमस्ते आंटी, नमस्ते। དེ། དེ་ཚ་བོ་པའི་དེ་དེ་ཞིག་ད། སྒྲོལ་མ་རང་བྱུང་ལ་ད། སྒྲོལ་མ་རང་བྱུང་མཇལ་ཁ་འགྲོ་ར་རྣམ་པ་ཚོ། ཡ་ཡ་ཡ། ཝེལ་ཀམ་སྒྲོལ་མ་རང་བྱུང་། ད་ནང་ལོགས་མཇལ་ཁ་རག་གི་འདུག་ལྟ་འོ་ར། སྒྲོལ་མ་རང་བྱུང་། वीडियो नहीं बनाना है? अच्छा, ठीक है। वीडियो नहीं बनाना है ས། ཨ་ནི་དགོངས་དག་རྣམ་པ་ཚོ། ཨ་ནི་པེ་ཤ་སྤྲད། ཨ་ལ་ཁ་ཆེ་མ་མ་ཁ་ཆེ་ལ། ཡ་ཡ་རྣམ་པ་ཚོ་ད་འདུག་ཕྱིན་ནས་སྒྲོལ་མ་རང་བྱུང་མཇལ་ཚར་ཡིན། དེ་ལ་སྤྱི་བཏང་ནང་ལོགས་ལ་མཇལ་པར་རྒྱག་ཆོག་མི་འདུག་ར། ད་དེ་ཁོང་ཚོ་པུ་ར་དེ་རེད་དེ་དེ་ཤ། आप लोग तो असली जन्नत में बैठा है ना? बिल्कुल जन्नत में बैठा है। ཡ་ཡ་ཡ་ཡ། ད་ད་སིན་ད་ད་ག་འདྲ་འདུག་ཁྱིམ་དོག་པོ་ཞུ་འདུག་གི། Okay, let's see. ཁྱིམ་དོག་པོ་འདུག་ཝའོ། ཆུ་ཆུ། ཨ་ཆུ་ཆུ། ག་རེ་ཁྱིམ་དོག་པོ་འདུག་ཁོང་ཚོ་སོང་། ད་རྒྱག་རེད་ད་ག་ལེ་ག་ལེ་ད་ད། ये हो गया ना, གནས་ཆེན་हो गया ना། ད་འདི་འདི་རོ་རྩ་ཆེན་པོ་ཆགས་ཚར་རོ། རོ། ཁོ་རང་ཁོ་རང་འདུག་ཕྱིན་ནས་ག་ལ་བ་རེད། འབྲུག་སྐད་འདྲ་རྒྱབ་བྱེད་དུས་རོ། དེ་ལ་འདུག་ཕྱིན་ནས་རང་བྱུང་གི་བྱུང་རྒྱུ་རེད་དོ། སྒྲོལ་མ་ལས་སྒྲོལ་མ་རང་བྱུང་ས། འོ་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་ད་འདུག་ཕྱིན་བྱས་ཚར་ཡིན་རོ། ཨ་ནི་ཡ་ཨ་ནི་ཁབ་ཏུ་ད་མར་ལེན་བྱེད་དགོས་རོ། མར་ལེན་ཐུག་གོ་ཨོ་ཀེ། ཚེ་རིང་། གྲང་མོ་ཞུ་འདུག་ཀྱེ་དེ་ལ། ཡ་ཡ་ཨ་ནི། མཉམ་པ་འགྲོ་ད་ད་མ་ན་ལི། དཀོན་མཆོག་གསུམ། ད་དེ་མཐོང་དེ། ཨ་མ་ད་ད། ག་འདྲ་གཉིས་སྐོར་དཀོན་མཆོག་གསུམ་ཨ་ཏྲལ་ཏྲ་ན་ནི་འདི་ད་ལེར། ཏོ་ཅི་ད་ཨ་ཡ་གོ་ན་ག་རེ་ཨ་ཚ་གོམ་ས། ཨ་ཡ་གོ་ན་ཨ་ཚ་གོམ་ས། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ཨ་ནི་ཚང་མ་བོད་རྒྱལ་ལོ། རོ། སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཨ་ནི་བརྙན་ཐུང་ད་ར་ཙམ་བཞག་གི་རོ། ཨོ་ཁེ། ཨ་ནི་ཚེ་རིང་བོད་རྒྱལ་ལོ། वंदे मातरम।